འུ་ཚོ་ཁ་དཔེ་ར། གོ་ཁ་མི་ནི་མྱི་གན་གི་ས་ངོ་མི་ཤེས་ར་ཨ་མ་མི་ནི་མྱི་ངོ་མི་ཤེས་ཟེར་བཤད་ཀྱི་ཟིག་ནི་རེད། སློབ་གྲྭ་ཆེན་མོ་ཟིག་དོན་ནས་ཟིག་ལོ་བཞི་གི་རིང་ང་ད་སློབ་གྲྭ་ཆེན་མོ་དེ་གི་ར་སྐོར་གི་སྤྱི་ཚོགས་ཆེ་ཟིག་འབུད་གྲ་མ་མྱོང་ནས། སློབ་གྲྭ་ཆེན་མོ་དེ་གི་ར་སྐོར་གི་སྤྱི་ཚོགས་གི་དོན་དག་ཆེ་ཟིག་ཤེས་ར་མི་ཤེས་ནས། དེ་མོ་ཟིག་གི་ལོག་སོང་ན་ཙི་གེ་ཟིག་ཅིག་ཧ་ཅང་ཕངས་སེམས་ཆེ་ནས་དེ་མོ་ཟིག་ཡིན་ཁ་འདྲ། དེ་མོ་ཟིག་རེད། དེ་ནོ་སྟབས་ཀྱིས་ད་རང་གི་སློབ་གྲྭ་གི་ནང་གི་སློབ་སྦྱོང་གི་བཀོད་སྒྲིག་འགན་ཁུར་དེ་ཚང་མ་འགྲུབ། དེ་ཡང་གཅིག་གི་རང་གི་དཔེ་ཀློག་ཡེད་སྐོར་ཚ་ཚོ་དཔེ་ཀློག་བཟང་བོ་ཡིས། དེ་ཡིན་ནོ་གི་འཕྲོ་ནས་ད་རྒྱལ་ཁམས་འགྲིམ་རྒྱུ། མྱི་འབྲེལ་འདྲིས་བྱ་རྒྱུ། དེ་གི་ནང་ནས་ར་ངས་ད་བཤད་གོ་ནོ་མྱི་ཤེས་རབ་ཅན། མྱི་བློ་གྲོས་ཅན། མྱི་ཉམས་མྱོང་ཅན། མྱི་གོམས་རྒན། མྱི་རྒན་པ། དེ་ཚང་མ་བཟང་ས་བྱ་རྒྱུ། ངོ་ཤེས་བྱ་རྒྱུ། ཁ་བརྡ་ཡེད་རྒྱུ། དེ་ཚོ་ཧ་ཅང་གལ་ཆེན་པོ་ཟིག་ཡིན་རྒྱུ་རེད་དུ་འདུག་ད་དེ་མོ་དེ་གི་གོ་རིམ་གི་ཁྲོད་ནས་ཆི་ཟིག་ཡེད་དགོས་གི་འདུག་ཟེར་ན། མཉམ་འཇོག་རྒྱུ་ཟིག་ནོ། ཡིན་གཅིག་མིན་གཅིག་ཟིན་བྲིས་འདེབས་པ་ལ་མཁས་པ་དང་། ཟིན་བྲིས་འདེབས་པ་ལ་དགའ་བ། དེའི་ཡན་ཆད་ཀྱི་ད་རང་གི་བསམ་ཚུལ་དྲན་ཚུལ་དེ་མྱི་གཞན་ན་བརྗོད་རྒྱུ། ངག་ཐོག་ཡིག་ཐོག་གང་རུང་ནས། མྱི་གི་བླ་མ་བསྟེན་ནས་བསྡད་ལས། གང་རུང་མ་རེད། མྱི་ག་བསྟེན་ནས་བསྡད་ལས། ཡིག་ཐོག་ངག་ཐོག་མྱི་གི་ལམ་ནས་བསྡད་ལས་ད་གཞན་ན་ཤེས་གི་འཇུག་རྒྱུ། གཞན་ན་གོ་གི་འཇུག་རྒྱུ། གཞན་ན་བརྗེ་རེས་རྒྱུ། དེ་ད་ཧ་ཅང་གལ་ཆེན་པོ་རེད་དུ་འདོད་གི་ཡོད།